ད་ཡིན་ནའི་དོན་དག་གཅིག་ཕལ་ཆེར་ད་ཞུ་དགོས་ཡ་རབ་ཆགས་ཀྱི་རེད་བསམ་དྲན་འདུག་ད་དེ་ག་རེ་ཟེར་ན། ད་ལོ་ང་ཚོའི་གཅིག་གི་ང་ཚོ་བཀའ་བརྒྱུད་ནང་ལོགས་ལ་ཡ་ཨ་ནི་གཅིག་ག་རེ་གནས་ཚུལ་ཟེར་བ་ད་ཁ་ཤས་བྱུང་བ་རེད། ད་དེའི་ནང་ནས་གཅིག་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གནས་སྟངས་དེ་རེད། དེ་ལ་ཡ་གཅིག་མི་ཚང་མས་མི་མང་པོ་ཅིག་གིས་དོ་སྣང་བྱས་བྱས། མང་པོ་ཅིག་དོ་སྣང་བྱེད་ཀྱི་ཡོད་རེད། མི་མང་པོ་ཅིག་གིས་སེམས་ཁུར་བྱེད་ཀྱི་ཡོད་རེད། ང་ལ་སྐད་ཆ་དྲི་མཁན་ཁ་ཤས་བྱུང་སོང་། བྱས་ཙང་མི་མང་པོ་ཅིག་གིས་ད་ངས་ག་རེ་དྲན་གྱི་ཡོད་ན་བསམ་པ་རེད་པ་ཅིག་ཕལ་ཆེར་དྲན་སྲིད་ཀྱི་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་གནས་ཚུལ་འདི་བྱུང་ནས། བྱུང་བའི་རྗེས་ལ་ལམ་སེང་ངས་ད་ཅིག་ཤེས་རྟོགས་རུ་བྱུང་བ་རེད། བྱས་ཙང་མི་མང་ལ་ཡང་ཅིག་ག་རེ་པབ་ལིག་ཟེར་བ་རེད། མི་མང་ཚོགས་ཁྲོད་ཁྱབ་བསྒྲགས་མ་བྱས་གོང་ཟླ་བ་གསུམ་བཞི་སྔོན་ནས་ངས་ཧ་གོ་བ་རེད། བྱས་ཙང་ང་ཚོ་འཇམ་མགོན་བླ་བྲང་བྱས། ང་བྱས། ངའི་འཁྲིས་བསྡད་མཁན་མི་ཁ་ཤས་ཀྱིས་མ་གཏོགས་ཧ་གོ་གི་མ་རེད། ང་ཚོས་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རེ་བྱས་པ་ཡིན། ཡིན་ནའི་ད་ག་འདྲ་ཅིག་མཐའ་མ་དེ་ལ་ཡ་ཨ་ནི་འཇམ་མགོན་རིན་པོ་ཆེ་ཁོ་རང་རང་གི་ངོས་ནས་ད་ག་འདྲ་ད་དེ་ངོ་དེབ་ཐོག་ལ་ཡ་ཕེ་སི་བུག་ཐོག་ལ་ཡ་གསལ་བསྒྲགས་གནང་རེད། ད་དེའི་གནས་ཚུལ་དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་རིན་པོ་ཆེ་ག་རེ་རེད། ད་ན་ནིང་རེད་བ། ན་ནིང་རིན་པོ་ཆེ་གི་འཁྲུངས་སྐར་སྐབས་ལ་ཡ་ང་ལ་དམིགས་བསལ་ཚོར་བ་རེ་བྱུང་། ཨོ་ད་དེ་རིན་པོ་ཆེ་དངོས་གནས་དྲང་གནས་དགུང་ལོ་ཆུང་དུས་ནས་ཨ་ནི་ད་ལོ་དཔེ་ཅིག་མ་ཟིན་ཙམ་ཅིག་ནས་ཨ་ནི་རྒྱ་གར་ལ་ཕེབས། སོ་སོའི་ཕ་མ་དང་ཁ་བྲལ། ད་ཞེ་པོ་ཅིག་གི་ད་གང་ལྟར་ཆུང་དུས་ནས་ད་སྐུ་ངལ་རེ་བ་ཅིག་ནང་ལོགས་ཕེབས་པ་རེད། བྱས་ཙང་འདིའི་གི་ཅིག་ག་རེ་སེམས་ལ་ཅིག་རིན་པོ་ཆེའི་འཁྲུངས་སྐར་སྐབས་ལ་ཡང་དམིགས་བསལ་གྱི་ད་ཅིག་ཚོར་བ་རེ་བྱུང་ད། ཕལ་སྐད་རེ་བརྒྱབ་པ་ཡིན་ན་ཅིག་ཡ་ང་སྙིང་རྗེ་ཨ་བསམ་བསམ་རེ་ཅིག་དེ་འདྲ་ཅིག་ཚོར་བ་རེ་བྱུང་སོང་། སྔོན་མ་དེ་འདྲ་ཡོང་མེད། ཡིན་ནའི་ན་ནིང་དེ་འདྲ་བྱུང་སོང་། སྤྱིར་སྤྱི་བཏང་གི་ད་བླ་མ་སྤྲུལ་སྐུ་ཅིག་མཚན་ཡོད་པ་བྱས། དེའི་ནང་ལ་ཅིག་བླ་མ་བླ་ཆེན་རེ་ཅིག་མཚན་ཡོད་པ། དེ་ལ་བརྟེན་བྱས་ནས་ཨ་འདི་སུ་སྒེར་གྱི་སྐུ་ངལ་ག་རེ་ཡོད་པ་དེ་ཕལ་ཆེར་ང་ལ་ཚོར་བ་གཅིག་པ་ཡོད་རེད། བརྒྱ་ཆ་100་ངས་རིན་པོ་ཆེ་གི་སྐུ་ངལ་ཚང་མ་ཤེས་ཀྱི་རེད་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ད་ང་རང་ལས་ག་ལ་གང་འཚམ་ད་ལྟ་བར་དུ་ད་ལོ་ག་རེ་རེད། ཅིག་ཀརྨ་པ་ཟེར་མཚན་ཐོག་ནས་བཟུང་ད་ལྟ་བར་དུ་ལོ་མང་པོ་ཕྱིན་པ་རེད། དཀའ་ངལ་མང་པོ་འཕྲད་རེད། དེ་ཡིན་དུས་ཙང་ནས། རིན་པོ་ཆེ་གི་ད་རྒྱུ་མཚན། རིན་པོ་ཆེ་གི་མ་ག་རེ་ད་ཅིག་དགོངས་པ་ཞུ་གནང་ཡག་གི་རྒྱུ་མཚན་རེད་པ། དེ་གི་དེ། དེ་ནང་བཞིན་ཅིག་ངས་ཅིག་བཤད་དགོས་བྱུང་ན་ཕལ་ཆེར་རིན་པོ་ཆེ་ལས་རྒྱུ་མཚན་མང་ང་ཅིག་ཕལ་ཆེར་བཤད་ཐུབ་མེད་འགྲོ་བསམ་དྲན་གྱི་འདུག་ད། ད་དཀའ་ངལ་ཞེ་པོ་ཅིག་ཡོད་པ་དེ། དེ་ང་རང་ཧ་གོ་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་གཅིག་ནས་ང་རང་ལ་འགྱོད་པ་རེ་བྱུང་། ཨ་ནི་ཅིག་སོ་སོའི་ཅིག་ཡིན་རིན་པོ་ཆེ་ལ་ཡ་ད་ཅིག་ནམ་རྒྱུན་སེམས་ཁུར་ཞེ་དྲག་བྱས་མ་ཐུབ་པ། དེ་རིང་དུས་སང་དེའི་རྒྱུ་མཚན་ལ་བརྟེན་ནས་རིན་པོ་ཆེ་གི་ཅིག་ཐུགས་ཀྱི་དགོངས་པ་ལ་ཡ་ཅིག་སྐུ་ངལ་ཡོད་པ་དང་དེ་ང་ཚོ་ཞེ་དྲག་ཤེས་རྟོགས་བྱས་མ་ཐུབ་པ། ད་དེ་གི་དེ་ལ་ཡ་འགྱོད་པ་ཞེ་དྲག་བྱུང་། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་རེས་གོ་སྐབས་འདི་བརྒྱུད་བྱས་རིན་པོ་ཆེ་རེད། ད་ནང་བཞིན་འཇམ་མགོན་བླ་བྲང་རེད། ད་ནང་བཞིན་འབྲེལ་ཡོད་ཀྱི་སློབ་མ་ཚང་མ་ལ་ཡང་རེད་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་དེ་དུས་ཙང་ནས་ཚོར་བ་འདྲ་མི་འདྲ་མང་པོ་བྱུང་བ་རེད། ཅིག་ཁོང་ཁྲོ་ཟ་ཡ་རོ། ཡང་ཅིག་སེམས་ཕམ་ཡ་རོ། ད་ཚོར་བ་འདྲ་མི་འདྲ་མང་པོ་བྱུང་བ་རེད་ད། གནས་སྐབས་དེ་ལ་ཡ། ད་ཡིན་ནའི་སེམས་ཀྱི་ཕུགས་ལ་ཡ་གང་ལྟར་ཅིག་འཇམ་མགོན་རིན་པོ་ཆེ་གང་ལྟར་བློས་གཏོང་ང་ཚོ་ཚང་མའི་གི་གང་ལྟར་སེམས་ཀྱི་ཕུགས་ལ་ཡ་རིན་པོ་ཆེ་ལ་ཡ་ཅིག་དད་པ་ཟེར་ནའི་འདྲ་འདུག་ཡང་ན་ཅིག་ང་ཚོ་འཇིག་རྟེན་སྐད་ཆ་རུ་བཤད་པ་ཡིན་ན་ཅིག་སེམས་ཁུར་ད་ནང་བཞིན་དེ་ལ་ཡ་ཅིག་བརྩེ་བ་དེ་ང་ཚོ་སུས་ཀྱང་དེ་ལ་ཉམས་རྒུད་ཕྱིན་ཡོད་མ་རེད་བསམ་དྲན། ང་རང་ཡིན་ནའི་དེ་ནང་བཞིན་རེད། ཅིག་རིན་པོ་ཆེ་ལ་ཡ་དད་འདུན་ཡོད་མཁན་མང་ཆེ་གི་ གང་ལྟར་ཅིག་སེམས་ཀྱི་ཕུགས་ལ་ཡ་ཅིག་རིན་པོ་ཆེ་ད་དུང་ཡིན་ནའི་སེམས་ཁུར་བྱས་བསྡད་ཡ་ཅིག་བརྩེ་བ་བྱས་བསྡད་ཡ་ཅིག་དེ་རིང་མི་ཡིན་དུས་ཙང་ནས་དེ་རིན་པོ་ཆེ་གིས་མཁྱེན་དགོས་རེད་བསམ་དྲན་འདུག་ད་ནི་ད་ཡིན་ན་ཡང་རིན་པོ་ཆེ་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་ང་ཚོ་ཚང་མས་ཅིག་བསམ་ཤེས་བྱེད་ཐུབ་ཡ་རུ་ཅིག་དང་། དཔེར་ན་ལྷག་པར་དུ་ང་རང་འདྲ་བོ་ཅིག་བསམ་ཤེས་བྱེད་ཐུབ་ཨ་ད་དེ་ཅིག་ཨིན་ཇིའི་སྐད་དུ་མ་སོང་ཨན་ཌར་སི་ཊེན་ཌི་བྱེད་ཐུབ་པ་རུ་རེད། ད་ཡིན་ནའི་ཅིག་བཀའ་བརྒྱུད་བསྟན་པ་མཚོན་པ་ཡིན་མིན་ད་དེ་ཅིག་གྱོང་གུད་ཆེན་པོ་རུ་རེད། ལྷག་པར་དུ་ཅིག་འཇམ་མགོན་བླ་མ་རང་མཚོན་པ་ཡིན་ན། དཔེ་མི་སྲིད་པའི་ད་གྱོང་གུད་ཆེན་པོ་རུ་རེད། འཇམ་མགོན་བླ་བྲང་འདི་སྔོན་མ་འཇམ་མགོན་སྐུ་གོང་མ་དགུང་ལོ་དཔེ་གཞོན་གཞོན་སྐབས་ནས་དགོངས་པ་རྫོགས། དེའི་གི་དཀའ་ངལ་གཅིག་བྱུང་། ད་ད་ལྟ་འདི་གནས་ཚུལ་འདི་འདྲ་བྱུང་བ་ཡིན་དུས་ཙང་ན་སྡུག་ཐོག་སྡུག་བཞག་རུ་ཞིག་ཆགས་ཕྱིན། ད་དངོས་གནས་ཅིག་ད་ནས་དཔེ་དཀའ་ལས་ཁག་པོ་ཞིག་བྱུང་སོང་། ད་ཡིན་ནའི་འཇམ་མགོན་བླ་བྲང་གི་ང་ཚོའི་ཕྱག་མཛོད་བསྟན་འཛིན་རྡོ་རྗེ་གཙོ་བོར་གྱུར་པའི་ལས་བྱེད་པ་ཚང་མས་ཀྱི་ལྷག་བསམ་རྣམ་དག་ད་གང་ལྟར་ཅིག་ད་ལྟ་བར་དུ་དཔེ་ཅིག་ག་རེ་ཞུ་བྱས་ཡོད་རེད། དེ་ལ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཐུགས་སུ་ཡོད། ཨ་ནི་དེ་རིང་ཡིན་དུས་ཙང་ནས་ཨ་ནི་ང་རང་ངོས་ནས་ཡིན་ནའི་ག་རེ་རེ་བྱེད་ཐུབ་ཡ་ཡོད་པ་ཡིན་ནའི་ཨ་ནི་དེ་ཞུ་ཡག་གི་གྲ་སྒྲིག་ཨང་གསར་ཡོད་པ་ཐུགས་སུ་ཡིན། ད་ནང་བཞིན་ང་ཚོའི་འཇམ་མགོན་བླ་བྲང་གི་ཁོངས་གཏོགས་ཡོད་པའི་ཅིག་ལ་བ་རེད། ད་ནང་བཞིན་བུ་ལ་ཧ་རི་ལ་ཡོད་པའི་དགེ་འདུན་སྡེ་ཡོད་རེད། ཁྱེད་རང་ཚང་མ་ཡིན་ནའི་སེམས་ཤུགས་མ་ཆག་བྱས། གང་ལྟར་ཅིག་ཟེར་མ་རེད་པ། ད་ཅིག་རིན་པོ་ཆེ་ད་དུང་ཅིག་རྒྱབ་ལོགས་དེ་ལ་ཡ་ད་ང་ཡོད་བསམ་པ་རེད་ཅིག་དེ་འདྲའི་ཐུགས་བསམ་བཞེས་ན་འགྲིག་རེད་བསམ་དྲན་འདུག་ཨ་ནི་ད་ཅིག་རིན་པོ་ཆེ་སྔོན་མ་དེ་འཇམ་མགོན་བླ་བྲང་ལ་ཡ་ཅིག་སྦྱིན་བདག་བྱེད་མཁན་ཟེར་ན་རོགས་པ་བྱེད་མཁན་དེ་ཚོ་ཡིན་ན་མུ་མཐུད་ནས་གང་ལྟར་ཅིག་འཇམ་མགོན་རིན་པོ་ཆེ་གི་ཅིག་བརྒྱུད་པ་ཟེར་ན་འདྲ་འདུག་སྐུ་ཕྲེང་རིམ་བྱོན་ལ་ཡང་ཅིག་ག་རེ་རེད། དད་གུས་མ་ནོར་བའི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་མ་འོངས་པ་ལ་ག་འདྲ་ཆགས་རེད། དེ་འདྲའི་སེམས་ཁྲལ་བྱེད་ནི་ཡོད་རེད། ད་མ་འོངས་པ་ལ་ག་འདྲ་ཆགས་ཡོང་མིན་ཟེར་ཏེ་བཤད་ཚོད་དེ་ཡང་དཀའ་ལས་ཁག་པོ་ཞིག་རེད། ཡིན་ན་ཡང་ང་རང་གི་བསམ་ཚོད་བྱས་པ་ཡིན་ན་གཙོ་བོ་དེ་ད་ཅིག་བླ་མ་སྤྲུལ་པའི་སྐུ་ཟེར་ན་འདྲ་འདུག་ད་ཅིག་བྱང་ཆུབ་སེམས་དཔའ་རུ་ཅིག་དེ་འདྲ་ཅིག་རྣམ་ཐར་བསྐྱངས་མཁན་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་གལ་ཆེ་ཤོས་དེ། བསྟན་པ་དང་འགྲོ་བའི་དོན་བློས་མི་གཏོང་བ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་རྟེན་རབ་བྱུང་ཡིན་ན་འདྲ་མིན་ན་འདྲ། དགོན་པར་བཞུགས་ན་འདྲ་མ་བཞུགས་ན་འདྲ། གང་ལྟར་སེམས་ཅན་བློས་མི་གཏོང་བ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་ཡོད། བསྟན་པ་དང་འགྲོ་བ་བློས་མ་གཏོང་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་ཡོད། ན་ཅིག་དེ་ཡང་བླ་མ་སྤྲུལ་སྐུ་མང་པོ་ཡོད་རེད། ཁྱེད་རང་ཚོའི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ནས་སོ་སོའི་གི་གནས་སྐབས་ག་འདྲས་ཆགས་པ་ཡིན། གནས་སྟངས་ག་འདྲས་ཆགས་པ་ཡིན་ན་ཡང་བསྟན་འགྲོའི་དོན་བློས་མ་གཏོང་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན། ད་དེ་འདྲ་རེད་བཞིན་འདྲ། ད་མང་པོ་ཞུ་ཡག་སྐད་མི་འདུག་ད་ང་རང་ཡིན་ནའི་ག་རེ་ཞུ། ད་ལྟ་བར་དུ་ཅིག་ག་ཚོད་ཐུབ་ཐུབ་རེ་བྱས་པ་རེད། སོ་སོ་ཅིག་སྐྱོན་ཀུན་ལྡན་ཡོན་ཏན་ཀུན་ཟད་དེ་འདྲ་ཅིག་ཆགས་ཡོད་མ་རེད། ད་ཡིན་ནའི་ག་འདྲའི་ཆགས་པ་ཡིན་ནའི་བསྟན་འགྲོའི་དོན་བློས་མི་གཏོང་བར་ཅིག་དེ་འདྲ་ཅིག་བསམ་བློ་བཏང་ཅིག་བསྡད་པ་རེད། བྱས་ཙང་ཚང་མས་དེ་ལ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། མང་པོ་ཞིག་ཞུ་ཡག་སྐད་མི་འདུག